ལགས་སོ། ད་སྐལ་མཉམ་རྒྱུ་ནི་འདྲའོ་ཞེས་སོགས་ཀྱིས་སྐལ་མཉམ་གྱི་རྒྱུ་ལ་ཚུལ་ཡོད་ན་ཅིག་གསུངས་པ་ཡིན་ན་འདྲ། ཡང་ན་རྒྱུ་དྲུག་པོ་གང་རུང་ལ་རྟགས་གསལ་ན་ཅིག་གཏོང་ཞུ་ཟེར་བ་ཡིན་ན། འདིའི་སྐབས་སུ་ཁྱེད་ཚོས་བྱས་ན་གསུམ་པ་སྐལ་མཉམ་གྱི་རྒྱུ་བཤད་པ་བྱེད་རོགས། ད་རྩ་བ་བྱས་པ་ཡིན་ན་སྐལ་མཉམ་རྒྱུ་ནི་འདྲའོ། ད་ཞེས་སོགས་ཀྱི་ཡང་འདྲ་ཚུལ་དེ་ཚོ་མར་བཞག་ཞུ་ཟེར་རོགས། ད་འདྲ་ཚུལ་དེ་ནང་ལ་ཡང་དགེ་བ་དང་ཉོན་མོངས་ཅན་དང་མ་འདྲེས་ལུང་མ་བསྟན་དང་འདྲ་བ། ད་དེ་ཙམ་གྱིས་འགྲིག་གི་མ་རེད་གསུངས་རོགས། ཨ་རེ་དགེ་བ་ཟག་བཅས་ཟག་བཅས་འདྲ་བ་དང་ཟག་མེད་ཟག་མེད་འདྲ་བ། ཨ་ནི་ཉོན་མོངས་ཅན་ཉོན་མོངས་ཅན་འདྲ་བ་དང་མ་འདྲེས་ལུང་མ་བསྟན་མ་འདྲེས་ལུང་མ་བསྟན་འདྲ་བ་དགོས་རེད་ཟེར་རོགས། དེ་ཙམ་ཡིན་པ་མ་ཟད་རང་རིག་ཟག་པའོ་ཟེར་དུས་སྤང་བྱ་ཡིན་ན། རང་གི་སྤང་བྱ་ད་སྡུག་བསྔལ་མཐོང་སྤང་ཡིན་ན་སྡུག་བསྔལ་མཐོང་སྤང་དང་ཀུན་ཉོན་མཐོང་སྤང་ཡིན་ན་ཀུན་ཉོན་མཐོང་སྤང་། ཨ་ནི་མཐོང་སྤང་ཡིན་ན་སྒོམ་སྤང་གི་ཡ་ད་རིགས་མི་འདྲ་བ་དེ་ཚོ་གི་སྐལ་མཉམ་རྒྱུ་བཤད་པ་མེད་པ་དང་། དེའི་ནང་ནས་ཀྱང་ད་རང་རིག་ཟག་པའོ་ཟེར་ནས་ས་མཚུངས་པ་དགོས་རེད་གསུངས། ད་ཁྱེད་ཚོའི་ནང་ལ་ར་རང་རང་གི་ས་པ་གཅིག་པུར་བཤད་པ་སྐལ་མཉམ་ཡིན་གྱི་རིགས་གཞན་དང་ས་གཞན་ནི་མ་ཡིན་ཏེ། རིགས་གཞན་དང་ས་གཞན་ནི་སྐལ་བ་མི་མཉམ་པའི་ཕྱིར་རོ། འོ་ད་དེ་ག་རང་ཡིན་པར་ཐལ་ཟེར་རོ། ད་སྐལ་མཉམ་གྱི་རྒྱུ་ལ་ཡ་དེ་ལ་ཡ་དེ་འདྲའི་རིགས་འདྲ་བ་ཅིག་དགོས་པར་ཐལ་ཟེར། འོ་ད་ཟེར་ཅིག་བཏང་ཡོད་ས་རེད་རོ། འདི་དགོས་ཟེར་བ་ཡིན་ན་ད་དང་པོ་གཅིག་ག་རེ་བཏང་ཡ་འདུག་ཟེར་ན་ཁྱེད་ཚོས་ཁོ་རང་ནང་ལ་ཡོད་དེ་ཡ་དེ་ག་རེ་གསུངས་རེད་ཟེར་ན། ང་ཚོ་ཟག་མེད་གཅིག་པུ་མ་ཚད་པ་ཅིག་ར། ཟག་མེད་དེ་ལ་ད་མ་དགོས་ཟེར་ར། དེ་ད་གཏུགས་པ་མེད་པ་ཅིག་ར། ས་དགུ་ལ་ནི་ཕན་ཚུན་དང་མཉམ་དང་ཁྱད་པར་ཅན་གཅིག་ཡིན་གསུངས་ཏེ། ཟག་མེད་དེ་ལ་ད་ས་ཁ་ཁ་དེ་གི་སྐལ་མཉམ་རྒྱུ་བཤད་པ་ཡོད་རེད་ཟེར། ད་དེ་ཙམ་གྱིས་མ་ཟད་ཟག་བཅས་དེ་ལ་ཡང་ཡོད་མཁན་ཁ་ཤས་ཀྱང་འདུག་ད་གཞུང་གཞུང་དེ་བཞིན་ཁོ་ན་ཡང་ཐོས་དང་བསམ་བྱུང་ལ་སོགས་པའོ་ཟེར་ཏེ། ཟག་མེད་ཁོ་ན་མ་ཟད་གཞུང་གཞུང་གི་དགེ་བ་ཟག་བཅས་ཐམས་ཅད་ཀྱང་གསུངས་ཏེ། དེ་ནང་ལ་ཡང་བསམ་བྱུང་ནི་རང་ཉིད་དང་ཡང་སྒོམ་བྱུང་དང་གཉིས་ཀ་ཡིན་ལ། སྒོམ་བྱུང་ནི་དེ་གཉིས་ཀྱི་ཡིན་ནོ་ཟེར་དུས། ད་བསམ་བྱུང་དེ་གིས་བསམ་བྱུང་གི་སྐལ་མཉམ་གྱི་རྒྱུ་དང་སྒོམ་བྱུང་སྐལ་མཉམ་རྒྱུ་བཤད་པ་ཡོད་གསུངས། ད་དེ་ཡོད་པར་ཐལ་ཟེར་ར། རྩ་བ་དེ་བ་ཚོ་བཤད་འདྲི་ན་གཞུང་གཞུང་དེ་བཞིན་ཁོ་ན་ཡང་ཐོས་དང་བསམ་བྱུང་ལ་སོགས་པའོ་ཟེར་ཏེ། ཡ་ཐོས་དང་བསམ་བྱུང་ལ་སོགས་པ་ཟེར་ཏེ་གསུངས་ར། དེ་དེ་ཡིན་པར་ཐལ། འདོད་ཟེར་བ་ཡིན་པ་ཡིན་ན་བསམ་བྱུང་ཆོས་ཅན། ཁྱོད་ཀྱི་སྒོམ་བྱུང་གི་སྐལ་མཉམ་གྱི་རྒྱུ་བཤད་པ་ཡོད་པར་ཐལ། འདོད་ཟེར་ན་མེད་པར་ཐལ། རང་རིག་ཟག་པའོ་ཞེས་གསུངས་པའི་ཕྱིར་རོ། ཁྱབ་པ་མ་བྱུང་ཟེར་ན་ཁྱབ་པར་ཐལ། འདི་ཡི་སྐབས་སུ་ཡ་རིགས་འདྲ་བ་ཅིག་དགོས་ཡོད་ཕྱིར་རོ། ས་མཚུངས་པ་ཅིག་དགོས་ཡོད་ཕྱིར་རོ། བསམ་བྱུང་དེ་འདོད་པའི་སས་བསྡུས་ཡིན་དགོས་པ་གང་ཞིག་ཨ་ནི་སྒོམ་བྱུང་ཡིན་ན་གོང་མའི་སས་བསྡུས་ཡིན་དགོས་པའི་ཕྱིར་རོ། ས་མ་མཚུངས་པའི་ཕྱིར་རོ། རང་རིག་ཟག་པ་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར་ན་འོ་གཅིག་དེ་བཏང་བྱུང་ཡིན་ས་རེད་ར། གཅིག་བྱས། ད་གཉིས་པ་དེ་ག་རེ་བྱེད། ད་དེ་ལ་ཡང་ལུང་དོན་ནས་བཞག་པ་ཡིན་ན། གཉིས་པ་དེ་ནང་ལ་ཡང་ང་ཚོ་རང་རིག་ཟག་པའོ་ཞེས་པའི་སྐབས་སུ་སྤང་བྱ་ནང་ལ་ཡང་མཐོང་སྤང་དེ་གི་ཡང་སྒོམ་སྤང་གི་སྐལ་མཉམ་གྱི་རྒྱུ་བཤད་པ་ཡོད་མ་རེད་གསུངས་ར། ད་དེ་མེད་པར་ཐལ། འདོད་ཟེར་བ་ཡིན་ན་མཐོང་སྤང་གི་སྒོམ་སྤང་སྐལ་མཉམ་རྒྱུ་བཤད་པ་མེད་ཟེར་ན་མཐོང་སྤང་གི་སྒོམ་སྤང་གི་ཡང་རྒྱུ་མཐུན་གྱི་རྒྱུ་བཤད་པ་མེད་པར་ཐལ། མེད་ཟེར་བ་ཡིན་ན་མཐོང་སྤང་གི་འབྲས་བུ་དེ་ལ་ཡང་རྒྱུ་མཐུན་གྱི་འབྲས་བུ་བྱེད་པ་མེད་པར་ཐལ་ཟེར་རོ། མཐོང་སྤང་གི་འབྲས་བུ་བྱེད་པའི་རྒྱུ་མཐུན་མེད་པར་ཐལ། འདོད་ཟེར་ན་མཐོང་སྤང་གི་སྒོམ་སྤང་གི་སྐལ་མཉམ་གྱི་རྒྱུ་བྱེད་པ་དེའི་ཚེ་རང་གི་འབྲས་བུ་དུ་གྱུར་པའི་ཡང་རྒྱུ་མཐུན་གྱི་འབྲས་བུ་དེ་ལ་སྒོམ་སྤང་མེད་པར་ཐལ་ཟེར་རོ། འདོད་ཟེར་བ་ཡིན་ན་ད་ང་ཚོ་འོག་ལ་ཡང་འབྲས་བུ་སྐྱེ་བའི་ཆོས་24་བཤད་པའི་སྐབས་སུ་གནས་བཞི་པ་ནང་དུ་རོ། མཐོང་སྤང་གི་སྒོམ་སྤང་གི་ཡང་སྐལ་མཉམ་གྱི་རྒྱུ་བཤད་པའི་སྐབས་སུ་རེད། ད་དེའི་སྐབས་སུ་ག་རེ་གསུངས་འདུག་ཟེར་ན། ལ་སོགས་པའི་གི་གཟུང་བ་མཐོང་སྤང་གི་འབྲས་བུ་སྒོམ་སྤང་ཡིན་པས་ན་གཞི་ཡིན་ཏེ། ད་བྲལ་འབྲས་མ་ཐོབ་པའི་གཞི་ཡིན་ས་རེད་བ། འོ་དེ་གསུངས་ད། ད་ཁྱེད་ཚོས་གནས་བཞི་པ་འདི་གསུངས་ཤག་མཐོང་བས་སྤང་བར་བྱ་བའི་གི་ལས་ཀྱི་འབྲས་བུ་མཐོང་བས་སྤང་བར་བྱ་བ་ཡིན་པ་དེ་ཡིན་ན། འབྲས་བུ་གསུམ་ཡིན་ཏེ་གསུངས་ད་རེད། རྣམ་སྨིན་དང་བྲལ་འབྲས་མ་ཐོབ་པའི་ཕྱིར་རོ་ཟེར་དེ་བྱས། ད་དེའི་འབྲས་མཐོང་སྤང་གི་འབྲས་བུ་སྒོམ་སྤང་དེ་ཡིན་ན། ད་དེ་ནང་ལ་ཡ་བྲལ་འབྲས་བུ་སྤེལ་ཡིན་ས་རེད། རྣམ་སྨིན་འབྲས་བུ་ཡོད་པ་བྱེད་རོ། དེ་ཡོད་སོང་ན་ད་འབྲས་བུ་ལྔ་ལས་བདག་འབྲས་རྒྱུ་མཐུན་དང་སྐྱེས་བུ་བྱེད་དེ་རྣམ་སྨིན་བྲལ་འབྲས་མེད་ཟེར། བྲལ་འབྲས་སྤེལ་ས་དེ་ད་རྒྱུ་མཐུན་འབྲས་བུ་འདུག་ད་རྒྱུ་མཐུན་འབྲས་བུ་ཡོད་པར་ཐལ་ཟེར་རོ། ད་དེའི་འབྲས་བུ་རྒྱུ་མཐུན་འབྲས་བུ་གྱུར་པའི་སྒོམ་སྤང་ཅིག་ཡོད་པར་ཐལ། ཡིན་ཟེར་ན་སྒོམ་སྤང་ཆོས་ཅན། མཐོང་སྤང་དེ་གི་ཆོས་རྒྱུ་མཐུན་གྱི་རྒྱུ་བྱེད་པར་ཐལ། འདོད་ཟེར་ན་རྒྱུ་མཐུན་རྒྱུ་ཡིན་པར་ཐལ། ཡིན་ཟེར་ན་རྒྱུ་མཐུན་རྒྱུ་དེ་འདྲའོ་ཟེར་ཡང་གཅིག་པ། ད་འདྲ་བ་དེ་ཡིན་པར་ཐལ། ད་སྐལ་མཉམ་གྱི་རྒྱུ་ཡིན་པར་ཐལ། སྤྱིར་བཏང་རྒྱུ་མཐུན་གྱི་རྒྱུ་དེ་ལ་སྐལ་མཉམ་རྒྱུ་ཡིན་དགོས་ཡིན་ས་མ་རེད། གནས་བཞི་པ་བལྟས་པ་ཡིན་དེ་ཡོད་ཡིན་ལ་ར། ཡིན་ནི་ད་རྒྱུ་མཐུན་རྒྱུ་འདྲ་དགོས་ཟེར་ན་འདྲ་སྟངས་དེ་ཡང་གཅིག་པ་ཡིན་པའི་ཕྱིར་རོ། ཡིན་ཟེར་ན་སྐལ་མཉམ་རྒྱུ་བྱེད་པ་ཡོད་པར་ཐལ། ཡོད་ཟེར་ན་མ་ཡིན་པར་ཐལ། རིགས་མི་འདྲ་བའི་ཕྱིར་ཏེ། གཅིག་མཐོང་སྤང་གི་རིགས་རེད། གཅིག་སྒོམ་སྤང་གི་རིགས་རེད། དེ་ཁྱབ་པ་མ་བྱུང་ཟེར་ན་ད་ཁྱེད་ཚོས་ད་ལྟ་དེ་གོང་ལ་ཡ་རང་རིག་ཟག་པའོ་ཞེས་པའི་སྐབས་སུ་དེ་གསུངས་ད། མཐོང་སྤང་དང་། ཨ་ནི་སྒོམ་སྤང་དེ་སྤང་བྱ་རིགས་ལྔ་དང་གསུངས་ཏེ་དེ་གསུངས་ད་རེད། དེ་ནང་ལ་ཡ་མི་འདྲ་བའི་རྒྱུ་མཚན་དེ་རིགས་གཞན་དང་ཡང་ས་གཞན་ནི་སྐལ་བ་མི་མཉམ་པའི་ཕྱིར་རོ། འོ་དེ་འདྲའི་བང་རིམ་ཅན་དུ་གཅིག་བཏང་ཡོད་ས་རེད་ར། ད་འདི་ནང་ལ་ཡ། ད་ང་ཚོ་ཟག་མེད་སྐད་ཅིག་དང་པོ་ལ་སྐལ་མཉམ་གྱི་རྒྱུ་ཡོད་མེད། ཨ་ནི་སྒྲ་ལ་སྐལ་མཉམ་གྱི་རྒྱུ་ཡོད་མེད། འོ་དེ་ཚོ་ཚང་མ་ཡ་བང་རིམ་བཏང་བྱུང་ཡོད་ས་རེད། སྒྲ་ལ་ཡ་ཨ་ནི་རིགས་འདྲ་སྔ་ཕྱི་ཡོད་མེད་དང་རྒྱུན་ཡོད་མེད་སྐལ་བ་མཉམ་པ་ཡོད་མེད་རོ། འོ་དེ་འདྲས་ཅིག་བྱས། ད་མཛོད་རང་འགྲེལ་ནང་ལ་ཡང་ག་འདྲས་ཅིག་གསུངས་འདུག་ཟེར་ན། འདོད་པ་ན་སྤྱོད་པའི་ཐོས་པ་ལས་བྱུང་བ་རྣམས་ནི་ཐོས་པ་ལས་བྱུང་བ་དང་བསམ་པ་ལས་བྱུང་བ་རྣམས་ཀྱི་ཡིན་ནོ། བསམ་པ་ལས་བྱུང་བ་རྣམས་ནི་ཡང་བསམ་པ་ལས་བྱུང་བ་རྣམས་ཡིན་ཏེ། རྣམས་ཀྱི་ཡིན་ཏེ། བསྒོམས་པ་ལས་བྱུང་བ་ནི་མེད་པའི་ཕྱིར་རོ། ད་ནམ་རྒྱུན་མཆིམས་མཛོད་དང་ཐར་ལམ་གསལ་བྱེད་དང་མཛོད་རང་འགྲེལ་གསུམ་དེ་ཡང་ནང་འགལ་བྲིས་ནས་རྟགས་གསལ་དེ་བཏང་དེ་དགོས་ར་རེད། ག་རེ་རེད་ཟེར་ན་མཆིམས་མཛོད་ནས་གསུངས་པ་ཡིན་ན་བསམ་བྱུང་དེ་གི་ཡང་སྒོམ་བྱུང་སྐལ་མཉམ་རྒྱུ་བྱེད་པ་ཡོད་པ་གསུངས་འདུག་ཡིན་ན་མཛོད་རང་འགྲེལ་ནང་ལ་མེད་གསུངས་ཤག་ཟེར། མཛོད་རང་འགྲེལ་ནང་མེད་ཟེར་ཐད་ཀར་སྐད་གསུངས་མི་འདུག་ད་ལྟ་དེ་ནང་ལ་བསམ་པ་ལས་བྱུང་བ་རྣམས་ནི་བསམ་པ་ལས་བྱུང་བ་རྣམས་ཡིན་ཏེ། ཨ་ནི་དགོངས་པ་ལས་བྱུང་བ་ནི་མེད་པའི་ཕྱིར་ཟེར། ད་ཀུན་ད་དེ་དུས་དེ་གོང་ལ་ག་རེ་ཡོད་རེད་ཟེར་ན་འདུས་པ་ན་ཟེར་དུས་རེད་ར། འདུས་པ་ན་ཟེར་དུས་བྱས་ཙང་འདུས་པའི་བསམ་བྱུང་གིས་འདུས་པའི་བསམ་བྱུང་སྐལ་མཉམ་རྒྱུ་བྱེད་པ་རེད་མ་གཏོགས་འདུས་པའི་བསམ་བྱུང་གིས་འདུས་པའི་སྒོམ་བྱུང་སྐལ་མཉམ་རྒྱུ་བྱེད་པ་ཡོད་མ་རེད། མེད་དེ་འདུས་པའི་སྒོམ་བྱུང་མེད་པའི་ཕྱིར་ཟེར། ད་ཀུན་དེ་ཡང་ན་ཅིག་གོ་བ། དེ་འདྲའི་རང་གི་གོ་གི་འདུག་ད། མི་ཚོ་དེ་མ་རེད་ཟེར་གི་འདུག་ར། དེ་ཡིན་དུས་ཚང་མ་ལ། གང་ལྟར་མཛོད་རང་འགྲེལ་འདི་བྱས་པ་ཡིན་ན་བསམ་བྱུང་གིས་སྒོམ་བྱུང་སྐལ་མཉམ་རྒྱུ་བྱེད་པ་མེད་པ་དེ་བསྟན་བསྡད་ཀྱི་རེད་ཟེར་ན། འོ་དེ་འདྲའི་ནང་ཅིག་གསུངས་བསྡད་ཀྱི་འདུག་ད་དེ་ཚོ་རེད་འདུག་མི་འདུག་ལྟོས་རེ་བྱོས་ར། དེ་ཚོ་བང་རིམ་བྱས་ནས། གཅིག་རེད། ད་གཅིག་གཞན་པ་ག་རེ་ཡོད་རེད་ཟེར་དུས་ང་ཚོ་ནམ་རྒྱུན་དགེ་རྩ་འཆད་ཁ་མའི་རྒྱུད་ཀྱི་དགེ་རྩ་སྐྱེས་ཐོབ་ཅིག་ཡོད་ར། སྐྱེས་ཐོབ་ཆུང་ངུ་ཅིག་འོ་དེ་གཅོད་བྱེད་ལོག་ལྟ་དེ་སྐལ་མཉམ་གྱི་རྒྱུ་ཡིན་རེད་ཟེར་ནས་གཅིག་གསུང་གི་འདུག་ཨ་རེད། ཡང་སླར་ཡང་དགེ་རྩ་དེ་སླར་ཡང་སུ་མཚམས་སྦྱོར་བ་དེའི་ཚེ། ལོག་ལྟ་སྐད་ཅིག་མ་ཐ་མ་དེ་ཡང་དགེ་རྩ་སྐད་ཅིག་དང་པོ་དེ་གི་སྐལ་མཉམ་གྱི་རྒྱུ་བྱ་ཆོག་གི་རེད་ཟེར་ན། དེ་བྱས་པ་ཡིན་པ་ཡིན་ན་ད། ལོག་ལྟ་དེ་གི་དགེ་རྩ་གི་སྐལ་མཉམ་གྱི་རྒྱུ་བྱེད་པ་ཡོད་པ་དང་ཡང་། དགེ་རྩ་དེ་ཡང་ལོག་ལྟ་གི་ཕར་རྒྱུ་བྱེད་པ་ཡོད་པ་འདྲ་པོ། དགེ་བ་དེ་གི་མི་དགེ་བ་སྐལ་མཉམ་གྱི་རྒྱུ་བྱེད་པ་ཡོད་པ་འདྲ་པོ། འོ་དེ་ཚོ་མང་པོ་སྟོན་དགོས་ཡིན་ས་རེད་རོ། འོ་དེ་གཅིག་བྱས། ད་མཆིམས་མཛོད་དེ་ནང་ལ་ཡང་དེའི་ཤུགས་ལ་ཡང་དགེ་བ་སྐྱེས་ཐོབ་རྣམས་དང་ཉོན་མོངས་ཅན་རྣམས་ཡང་ཕན་ཚུན་སྐལ་མཉམ་དུ་བསྟན་ཏེ་ཟེར་ཡིག་ཆུང་ནང་ལ་བྲིས་ཡོད་དེ་ར། འོ་དེ་གི་རེ་རེ་བཏང་ནས་གསུང་གི་ཡོད་ཡིན་ས་རེད་ར། དེ་དགེ་བ་དེ་གི་མི་དགེ་བའི་སྐལ་མཉམ་གྱི་རྒྱུ་བྱེད་པ་དང་དེ་ཚོ་མེད་ཟེར་བ་ཡིན་ན་ཡིག་ཆུང་ནང་ལ་ཡོད་དེ་ཡ་དེ་མ་གཅིག་དྲངས་ཆོག་མིན་འགྲོ། དེའི་ཤུགས་ལ་ཡང་དགེ་བ་སྐྱེས་ཐོབ་རྣམས་དང་ཡང་ཉོན་མོངས་ཅན་རྣམས་ཡང་ཕན་ཚུན་སྐལ་མཉམ་དུ་བསྟན་ཏེ། འདི་ཕལ་ཆེར་ཡིག་ཆུང་ཡིན་དྲན་སོང་རོ། འོ་དེ་ལྟར་རུ་བྱས།